བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། བྱས་ཙང་ངས་དེ་གི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྤོ་ལགས་ཟེར་བྱས་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་བརྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། དེའི་ཆ་རྐྱེན་གཙོ་བོ་གཅིག་དེ་བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡིན་དེ་མུ་མཐུད་ནས་གནས་ཐུབ་ཡ་གཅིག་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ད་གིན་ཞུས་པ་ནང་བཞིན་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཅིག། ཨ་ནི་ད་རིང་བརྙན་འཕྲིན་འདི་ཕྱོགས་སྒྲིག་ཞུ་དགོས་རྒྱུ་མཚན་དགོས་པ་དམིགས་ཡུལ་དེ་གའི་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོའི་བཙན་བྱོལ་ནང་ལ་ཡ་ད་བོད་པའི་རིག་གཞུང་གོམས་སྲོལ་དེ་ཉམས་བརླག་འགྲོ་གི་ཡོད་པ་སོང་ཙང་། ཨ་ནི་དེ་སླར་གསོའི་ཆེད་དུ་ཡིག་ངག་གཉིས་ཐོག་ཙམ་མ་ཡིན་པའི་ཨ་ནི་གང་ལྟར་བརྙན་འཕྲིན་གྱི་ལམ་ནས་ཨ་ནི་འདི་འདྲ་ཅིག་ཕྱོགས་སྒྲིག་ཞུ་ཐུབ་པ་ཡིན་ན། དེའི་ཐོག་ནས་ཨ་ནི་གང་ལྟར་ཅིག་གི་དངོས་སུ་ཨ་ནི་སྤྱན་གྱིས་གཟིགས་ཐུབ་ཀྱི་ཡོད་པ་སོང་ཙང་། དེ་ཐོག་ནས་གོ་བརྡ་འཕྲོད་པ་དང་ཐུགས་ལ་འཇགས་པ་དང་ཨ་ནི་འདྲ་ཡོང་མེད་ཚུལ་ག་ས་རེ་རེ་བ་བརྒྱབ་ནས། ཨ་ནི་ང་ཚོའི་དཔེ་ལ་ཡོད་པ་རྣ་ཐོས་བརྒྱ་ལས་མིག་མཐོང་གཅིག་ཟེར་བ་ནང་བཞིན་གྱི་ཨ་ནི་གྲུབ་འབྲས་ཤིག་ཐོན་པའི་རེ་བ་བརྒྱབ་ནས་ཞུས་པ་ཡིན། ཨ་ནི་དེའི་ཐོག་ནས་ཨ་ནི་ད་ཕན་ཐོགས་རོབ་ག་རེ་བྱུང་སོང་གསུངས་པ་ཡིན་ན། ཨ་ནི་ང་རང་ཚོ་ད་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ཨ་ནི་གང་ལྟར་ཅིག་ད་ཁེ་ཉེན་ཚོ་ལ་ཞུ་དགོས་པ་ཡོད་མ་རེད་དེ། ཡིན་ནའི་དམངས་ཁྲོད་མང་ཚོགས་ཚོ་ལ་ཡ་ཨ་ནི་ད་དེ་ང་རང་ཚོའི་བོད་པའི་གོམས་སྲོལ་ཐོག་ལ་ཡ་དེ་འདྲ་གི་བརྙན་འཕྲིན་བྱུང་བ་དེ་ཨ་ནི་དཔེ་ཞེ་དྲག་གི་གོ་བརྡ་འཕྲོད་པ་དང་ཨ་ནི་གསུང་ཆོས་ཞུས་པ་ལས་ལྷག་པ་བྱུང་སོང་། ཨ་ནི་དེ་ཕན་ཐོགས་ཆེན་པོ་བྱུང་སོང་སྙམ་མང་པོ་བྱུང་། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་ད་ལྟ་བོད་ནང་ལ་ཡིན་ན་ལས་ཨ་ནི་དེའི་ཐོག་ལ་ཁྱབ་སྤེལ་ཆེན་པོ་ཕྱིན། ཨ་ནི་ཅིག་གི་དེ་ག་རེ་ཟེར་རེད། ཐོག་ནས་ཨ་ནི་ང་རང་ཚོ་བོད་པའི་གོམས་སྲོལ་ཐོག་དེ་ར་ཐུགས་སྣང་གནང་མཁན་དང་ཨ་ནི་དེའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་བྱུང་སོང་ནས་བཀའ་ཁྱབ་མང་པོ་བྱུང་། ད་དེ་ནས་འདི་ད་ང་ཚོའི་བོད་པ་ཟེར་མཁན་དེ་ཨ་ནི་ང་ཚོ་ཆོས་ལྡན་རྒྱལ་ཁབ་ལ་སྐྱེས་པའི་མི་ཞིག་སོང་ཡིན་ཙང་། ཨ་ནི་ད་ལྟ་ཅིག་ཆོས་དང་མཐུན་པའི་སྒོ་ནས་ཨ་ནི་ཉིན་རེའི་མི་ཚེ་སྐྱེལ་སྟངས་ཞུས་པ་ཡིན་ན། ཨ་ནི་དང་དགོང་དག་ཉལ་དུས་སྐབས་ལ་ཡིན་ནའི་ད་ལྟ་རྫོབ་ས་ལ་མ་ཉལ་བྱས་ཉལ་མ་ཉལ་གོང་ལ་ཡ་སྐུ་ཕྱག་གསུམ་ཕུལ། ཨ་ནི་སྨོན་ལམ་ཞིག་བརྒྱབ་བྱས་ཉལ་དགོས་རེད། ད་འདི་ཨ་ནི་ག་ཚོད་མ་ཉལ་དུས་སྐབས་ནས་ཡིན་ནའི་ཨ་ནི་གཞོགས་གཡས་དུ་མར་བབས་ནས་ཉལ་དགོས་ཀྱི་ཡོད་རེད། ད་དེ་ནས་འདི་ཨ་ནི་ཞོགས་པ་ཡར་ལངས་པ་དང་ཧོབ་ཏེ་ཁ་ལངས་པ་མ་ཡིན་པ། ཨ་ནི་ཡར་ལངས་པ་དང་ཨ་ནི་ད་ཅིག་ག་ཚོད་རེད། ཅིག་ཀུན་སློང་དེ་བསམ་བློ་དེ་ཡག་པོ་བཏང་བྱས་ཨ་ནི་ཅིག་བདག་པོ་མ་ཤེས་པ་ཡག་པོ་རེད། ཨ་ནི་དེ་འདྲ་ཡིན་ད་ཡར་བྱུང་སོང་། ད་དེ་རིང་ཉིན་མོ་དེ་ཨ་ནི་དོན་དག་ལྡན་པ་ཞིག་ཅིག་ཡོང་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ་བྱས་ལངས་དགོས་རེད། ད་འདི་ཨ་ནི་ཡར་ལངས་པ་དང་ཨ་ནི་ཉལ་ལ་དེ་ནང་དུ་དེ་ཚོ་གད་ཕྱིས་གཙང་མ་ཅིག་བྱེད་དགོས་རེད། ད་འདི་ནས་ཨ་ནི་ད་འདི་ཡང་ཕུལ་ད་ཡོན་ཆབ་ཕུལ་དགོས་རེད་བ། ཡོན་ཆབ་ཕུལ་དུས་ག་ནས་ཨ་ནི་ཏིང་དེ་ཚོ་གཅིག་ཆུ་གཅིག་ནས་གཅིག་ལ་ཅིག་ཏིག་ཙིག་བླུག་ཡ་དེ་ག་རེ་ཟེར་ན། ཨ་ནི་གཅིག་ནས་སྟོང་པ་བྲིས་མ་ཉན་པ་དང་། གཉིས་ནས་ཨ་ནི་ག་ཚོད་རེད། འོད་ཐག་ཁ་ཅིག་ཨ་ནི་འོད་མ་རྒྱག་མཁན་དེ་འདྲ་ཡོད་རེད། ཅིག་དེ་ཚོའི་ཆེད་དུ་ཨ་ནི་ཆུ་གཅིག་ནས་གཅིག་ལ་ཏིག་ཙིག་བླུག་ཡ་རྒྱུ་མཚན་དེ་འདྲ་ཅིག་རེད། ད་དེ་ནས་འདི་ཡོན་ཆབ་ཕུལ་བའི་སྐབས་ལ་ཡ་ཨ་ནི་ཆུ་དུ་མ་ཞུ་དུས་སྒང་ལ་ཡ་ཨ་ནི་ནས་འབྲུ་ཚ་བོ་ག་རེ་ཟེར་རེད། དང་པོ་ཕ་བོང་། དེ་ནས་དཀྱིལ་ལ་སྦོམ་པོ། གཞུག་གུ་དེ་ཕ་བོང་། འོ་དེ་འདྲའི་བྱས་བྱས་ཞུ་དགོས་རེད། ཨ་ནི་ཏིང་དེ་ཚོའི་བར་མཚམས་ལ་ཡིན་ནའི་ལས་མ་ཐུག་ཟེར་ག་འདྲ་ནས་འབྲུ་གཅིག་ཨ་ནི་ཆེ་ཆུང་ག་ཚོད་གམ་ཅིག་བཞག་ཡོན་ཆབ་ཡར་ཞུ་བའི་སྒང་ལ་ཡང་ནས་འབྲུ་གཅིག་གི་མ་ཚང་ཙམ་ཞིག་ད་ལྟ་དེའི་མཚམས་ཅིག་བཞག་བྱས་དེ་ཡོན་ཆབ་ཕུལ་དགོས་རེད། ཨ་ནི་ཡོན་ཆབ་དེ་ལ་ཡང་དམིགས་བསལ་གྱི་ཕན་ཡོན་དེ་ག་རེ་ཡོད་ཟེར་ན། ཁོ་རྒྱུ་དེ་ཆུ་ཡིན་པ་སོང་དེ་ལ་ཡང་སེར་སྣ་དང་ང་རྒྱལ་མེད་དུས་ཁ་ནས་ཨ་ནི་དེ་ལ་དམིགས་བསལ་གྱི་ཨ་ནི་ཕན་ཡོན་ཡོད་རེད། ཤེས་པ་བྱ་ཐུབ་ཡི་གེ་ནང་ལ་ཡོད། ད་དེ་ནས་འདི་ཨ་ནི་མཆོད་མེ་ཕུལ་དང་། ཨ་ནི་མཆོད་མེ་ཕུལ་དུས་ཁ་ནས་ཡིན་ན་ཨ་ནི་སྔོན་ལ་སྤོས་ལ་པ་ཨ་ནི་དེ་ནས་ཨ་ནི་ཕ་མགོ་ཆེ་ཆུང་མེད་པ་གཞན་ཁ་ཅིག་བྱ་ཐུབ་བྱེད་དགོས་རེད། ཨ་ནི་དེ་ཕུལ་ཚར་སོང་ན་ཆབ་ཕྱི་དྲོ་ཨ་ནི་དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་གསུམ་ཞུས་ཀྱི་འདུག་ཅེས་བྱེད་དགོས་རེད། ཞལ་གྱི་མཛད་པ་གཙང་མཛད་པ་རྗེས་ལ་ཨ་ནི་ཆབ་ཕྱི་དྲོ་ཞེས་ཨ་ནི་འདུག་ཟེར་དགོས་རེད། ད་འདི་ཉེས་སྤྱོད་སྒྲིག་སྟངས། ཨ་ནི་འདི་ད་ང་རང་ཚོ་བོད་ལ་ཡ་ཏིང་བདུན་ཚར་ཟེར་མཁན་འདི་ཡོང་དགོས་པའི་ཨ་ནི་དེ་འགྲེལ་བཤད་དེ་ག་དེ་ཨ་ནི་འདི་ན་ཡོད་རེད། ཨ་ནི་དེ་མ་ད་དེ་དུས་སྒང་ལ་ཡ་ཨ་ནི་ག་ཟེར་ད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་བྱས་ཨ་ནི་བདུན་ཡོད་རེད། ཨ་ནི་ད་ཙམ་མེ་ཏོག་དང་ཨ་ནི་བདུག་སྤོས་གཉིས་དེ་ལོགས་ཀ་ལོགས་ཀ་བྱས་ནས་འགྲིག་གི་རེད། ཡང་མིན་ན་ཏིང་གཅིག་གི་ནང་འདི་འདྲ་ནང་བཞིན་བྱས་འདུག་ན་ཡང་འགྲིག་གི་ཡོད་རེད། བྱེད་དུས་ག་ནས་ཨ་ནི་འདི་ཉེས་སྤྱོད་ཟེར་མཁན་སྒྲིག་ཡ་སྒྲིག་སྟངས་འདི་ཨ་ནི་སྤྱིར་བཏང་བྱས་ན་མགོ་ནས་མར་བྱས་ཀྱི་སྒྲིག་དགོས་ཡ་རེད། དེ་ཡིན་ན་ཡང་མཚམས་མཚམས་སྔགས་དེ་འདྲའི་ཐོག་ནས་ཡང་གཤམ་ནས་ཡར་སྒྲིག་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད། འདི་ཨ་ནི་སྐུ་ཕྱག་ཕུལ་སྟངས། སྐུ་ཕྱག་ཕུལ་སྟངས་དང་པོ་ཨ་ནི་ལག་གཉིས་ཨ་ནི་དམ་བཅའ་ནས་སྤྱི་གཙུག་ཏུ་ཕྱག་དེ་ནས་གཙུག་ཏོར་སྒྲུབ་ཡ་རྟེན་འབྲེལ། ཨ་ནི་དེ་ནས་གོ་ས་རེ་ཐོད་པ་དཔྲལ་བ་ལ་བཞག་ནས་ཨ་ནི་ལུས་ཀྱི་སྡིག་སྒྲིབ། ངག་ཁ་ག་ཚོད་དེ་འོག་ལ་བཞག་ནས་ཨ་ནི་ངག་གི་སྡིག་སྒྲིབ། དེ་ནས་སྙིང་ག་ལ་བཞག་ནས་ཡིད་ཀྱི་སྡིག་སྒྲིབ། དེ་ཨ་ནི་སྡིག་པ་གསུམ་འདི་ག་ས་སོ་སོའི་ལས་གསུམ་དག་ཡག་གི་སྡིག་སྒྲིབ་བྱུང་རེད་རེད། ཨ་ནི་དེ་ལ་བརྟེན་ད་བརྐྱང་ཕྱག་ཟེར་ནས་བྱས་པའི་སྒང་ལ་ཨ་ནི་གཟུགས་པོ་ཡོངས་རྫོགས་ས་ལ་བཅར་བྱས་བྱས་པ་དེ་ལ་བརྐྱང་ཕྱག་ཨ་ནི་དེ་ནས་ཡང་གཟུགས་པོ་ཁ་ལ་ཡན་ལག་ལྔ་ས་ལ་གཏུགས་ནས་བྱས་ཚར་བ་དེ་ལ་ཡང་བསྐུམ་ཕྱག་ཟེར་ནས་འདི་འདྲའི་དུ་ཟེར་ནས་བཞག་དགོས་ཀྱི་རེད། ད་འདི་ཨ་ནི་ཞོགས་པ་ཡར་ལངས་ཚར་བ་དང་ཨ་ནི་གསོལ་ཇ་ཇ་ཕུད་དེ་ཡར་ཅིག་དཀོན་མཆོག་ལ་ཅིག་ཕུལ་དགོས་ཡོད་རེད། དེ་ནས་ཨ་ནི་ཕུལ་ཚར་ཨ་ནི་སོ་སོ་མར་བསྡད། ཨ་ནི་ཇ་མཆོད་ཅིག་ཕུལ། ཨ་ནི་སོ་སོ་ད་དེ་ཞོགས་ཇ་དེ་བཞེས་བྱེད་ཐུབ་སེམས་བྱས་རེད། ཨ་ནི་དེ་ནས་ཀུན་སློང་ཅིག་ཡོད་དེ་ད་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཞོགས་པའི་ལས་ཀ་མ་འགྲོ་གོང་ནས་ཨ་ནི་མཆོད་བཤམས་མདུན་དེ་ཕྱིན། ཨ་ནི་ད་གཞན་དག་གང་ཡང་མ་ཤེས་པ་ཡིན་ན་ཡང་ཨ་ནི་གཞན་ལ་ཡང་ཕན་བདེ་ཁོ་ན་སྒྲུབ་ཐུབ་མཁན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་གྱི་ང་ཡང་ཡོང་བར་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ་ནས་དེའི་སེམས་ལ་བཞག་པའི་ཐོག་ནས་ཨ་ནི་ལས་ཀ་ལ་འཇུག་ཐུབ་པ་བྱུང་བ་ཡིན་ན། དེ་འདྲའི་མི་དེ་ལ་ཡང་ཨ་ནི་ཀ་ན་གཅིག་མ་ཤེས་མཁན་སྐྱོ་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གང་ལྟར་དེའི་རྒྱུད་སྟེང་ལ་ཡང་ཡ་རབས་སྤྱོད་བཟང་གི་དྲི་མ་ཅིག་ཁ་གི་རེད་ད། དེའི་ཐོག་ནས་ཨ་ནི་བོད་མིའི་མཚན་མཐོང་སྤེལ་ཐུབ་པ་མ་ཟད་རང་གཞན་འདི་ཕྱི་གཉིས་ཕན་གྱི་ཞབས་འདེགས་ཨ་ནི་ཆེན་པོ་སྒྲུབ་ཐུབ་ཡོང་གི་རེད། བྱས་ཙང་འདི་ཚོ་ཨ་ནི་འབོད་སྐུལ་ཞུ་གི་རེད་ཟེར་ནས་བཀའ་ཕེབས་སོང་། དེ་ཅིག་ཞུ་བ་ཡིན། ད་དེ་ནས་ཨ་ནི་བོད་མི་ཁྱིམ་ཚང་ཡ་རབས་སྤྱོད་བཟང་ཨ་ནི་ཉམ་ཆུང་ཅིག་གིས་ཨ་ནི་གང་ལྟར་བོད་པའི་ལོ་གསར་བཏང་སྟངས་སྐོར་ལ་ཡ་ཨ་ནི་འགྲེལ་བརྗོད་ཞུ་གི་ཡིན། ད་དེ་ལ་ཡ་ཨ་ནི་ད་འདི་ཀ་ད་ས་ནང་པའི་ནང་གི་ཨ་ནི་སྤོ་ལགས་རྨོ་ལགས་ལ་ཡ་ཨ་ནི་བུ་དེ་གི་ད་ང་ཚོ་དགུ་ཐུག་ནས་འགོ་བཙུགས་ཀྱི་ཡོད་པ་སོང་ཙང་ཨ་ནི་བུ་ཆུང་ཨ་ནི་འདི་དགུ་ཚིགས་དེ་ཚོ་སྐོར་ལ་ཨ་ནི་ག་འདྲ་ག་འདྲ་རེད་ཟེར་ནས་དེ་ག་འདྲ་ཞུ་དགོས་རེད། ད་དེ་ནས། འདི་ཨ་ནི་པཱ་ལགས་དེ་གིས་ད་དགུ་ཚིགས་ལ་འདི་འདྲ་འདི་འདྲ་འདི་འདྲ་དགོས་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། བྱས་ཙང་དེ་དཔེར་ན་དགུ་ཚིགས་དེར་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོའི་བོད་ནང་བླུག་ཡག་དེ་སྣོད་ཚོད་ག་ཚོད་ཆུང་ཆུང་ཅིག་ལས་མེད་པ་ཡིན་ནའི་ཨ་ནི་ཁ་ནས་བཤད་ཡ་ལས་ཨ་ནི་ཅིག་ཇ་དང་མར་དང་དེ་ཚོ་པ་དོ་པོ་དོ་པོ་ཨ་ནི་གོས་ཆེན་དུ་ཏིབ་རི་ཏིབ་རི་ཨ་ནི་ཅན་དུ་པ་མང་པོ་ཡོད་ཟེར་ནས་བསྡད་དགོས་ཀྱི་ཡོད་རེད། ག་རེ་ཟེར་ན། དེ་ལོ་རྒྱུས་ལ་ཡ་སྔོན་མ་ཨ་ནི་བླ་མ་གཅིག་གིས་དེ་མཆོད་གནས་དེ་ལ་ཡ་ཨ་ནི་དེ་ལྟ་དེ་མགོ་ལུས་ལ་ཨ་ནི་རྟ་བཟོས་ཤོག་ཨ་ཟེར་བྱས་གསུངས་འདུག་ཟེར་ནས་ཁོས་ཅིག་བཟོས་ནས་ཕུལ་དུས་སྒང་ལ་ཨ་ནི་དེ་ཁྱོད་བོང་གུ་ཅིག་བཟོ་རེ་བཟོས་འདུག་པ་ཟེར་ནས་བཀའ་གནང་ཡོད་རེད། བྱས་ཙང་ཨ་ནི་གླུད་དེ་གིས་ག་རེ་བསམ་པ་ཟེར་ན་བླ་མས་ང་ལ་རྟ་ཅིག་གནང་སོང་། དེ་ཡིན་ནའི་མཆོད་གནས་ང་ལ་བོང་གུ་ཞིག་མི་ཞིག་སྤྲད་མ་སོང་ཟེར་ནས། དེ་འདྲས་བཤད་ཡ་ལུགས་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཕ་གིའི་ཅ་ལག་དངོས་གནས་བླུག་ཡ་དེ་ཁོ་ཆུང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 ་ཡིན་ནའི་ཁ་ནས་བཤད་ཡ་ལ་ཡ་ཨ་ནི་དོག་པོ་དོག་པོ་ཁོ་རང་ཨ་ནི་ཅིག་གསེར་དང་དངུལ་དང་ཨ་ནི་ཅི་ད་པའི་མང་པོ་ཨ་ནི་འདུག་སེ་ཡོད་ད་ཟེར་ནས་ཁོ་རང་འདུག་སེ་ལབ་དགོས་རེད། དེ་ཡིན་ན་ཁོ་རང་བསམ་བློ་དེ་འདྲ་སླེབས་བྱུང་བསམ་པའི་ཨ་ནི་ཡོང་དགོས་པ་རེད། དེ་གཅིག་རེད། ད་དེ་ནས་འདི་དགུ་རྫས་དེ་ལ་གླུད་ག་ཚོད་དེ་དྲི་གླུད་ཟེར་བཟོ་ཡ་ཡོད་རེད། དྲི་གླུད་དེ་བཟོ་དུས་སྒང་ལ་ཡ་ཨ་ནི་འོ་འདུག་ཟེར་ནས་དེ་དྲི་གླུད་གཞུག་གུ་དེ་མར་རི་མགོ་བྱས་ནས་བཞག་པ་ཡིན་ན་ཨ་ནི་ཡི་དྭགས་དེ་ཚོ་ལ་ཨ་ནི་གཞུག་གུ་ལ་ཡོད་དེ་གཞུག་གུ་ལ་ཡོད་ཟེར་ཡ་གཅིག་ཨ་ནི་ད་དེ་ནས་ད་ཟེར་གཞུག་གུ་དེ་སྤྲད་ཡ་མེད་པ་ཡིན་ན་ཨ་ནི་ཡ་གཞུག་གུ་དེ་ཡར་འདུག་ཟེར་ནས་བཀག་ནས། གཏམ་ལ་ད་མ་ཡོང་ད་བསྡད་ཡ་མེད་ཟེར་ཡ་ཅིག་རེད། ད་ལྟ་འདི་དགུ་གླུད་དེ་ནང་ལ་ད་འདི་གཞུག་གུ་དེ་ཡར་བཀག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་གཞུག་ལ་མེད་ཟེར་ནས་ཅིག་བྱས་ཡ་རེད། ད་དེ་ནས་འདི་ད་ག་ཚོད་དགུ་ཐུག་ཞུས་ཙང་དགུ་ཐུག་དང་པོ་བྱས་ནས་གཉིས་པ་དེ་ཐོག་ལ་ཨ་ནི་ལྷག་མ་ཏིག་ཏིག་དང་ཨ་ནི་དེ་དགུ་གླུད་དེ་གའི་ཨ་ནི་ཚང་མ་ལོ་བང་བྱས་ནས་ག་ཚོད་རེད། གླུད་ཀྱི་ནང་ལ་བཏང་ཡག་ཆེད་དུ་ཨ་ནི་ལྷག་མ་དེ་གའི་སྡུག་རུ་བྱས་ནས་སྤུ་གུ་ཆུང་ངུ་དེ་སྡུག་རུ་བྱས་བྱས་ཨ་ནི་དེ་གླུད་ཀྱི་ནང་ལ་བཏང་ཡག་རེད། དེ་སྡུག་རུ་བྱེད་དགོས་རེད། ད་དེ་ནས་འདི་ཨ་ནི་ད་གླུད་མ་བཏང་ག་ཚོད་དེ་གླུད་དེ་མ་བཏང་དུས་སྒང་ལ་ཨ་ནི་ངས་ག་ཚོད་ས་ཁ་ལམ་ཁ་ཞིག་བསྟན་ཨ་ནི་དེ་གཞུག་དེ་མ་ཨ་ནི་ཁ་ཤས་ནས་ཨ་ནི་དེ་གླུད་དེ་ཨ་ནི་ལམ་ཁ་སུམ་མདོ་གཅིག་སྒང་ལ་གཡུགས་ནས་ཨ་ནི་ད་ལྟ་ལོ་གཅིག་ཞག་མ་30་60་ཨ་ནི་གེགས་དང་བར་ཆད་ཚང་མ་ཨ་ནི་ཁྱེར་སོང་ཙམ་ག་འདྲ་ཅིག་སྟོན་པ་ཡིན་བསམ་པ་ག་འདྲ་དེ་འདྲས་ཀྱི་ད་ཟློག་ཡག་གི་དེ་རྟེན་འབྲེལ་དུ་མ་སོང་ན་འོ་ཐུག་ཅིག་ཞུ་དགོས་རེད། ད་འདི་མི་ཚང་དེའི་ནང་ད་དཔེར་ན་ཆ་བཞག་ན་སྤུ་གུ་དེ་གས་དེ་གི་ད་ལ་ལབ་ནས་ཨ་ནི་སྤུ་གུ་དེ་གས་དེ་ད་སོ་སོ་རང་གི་ད་ཁ་ཚ་ལོ་གསར་སྒྲིག་སྒྲིག་བྱས་ད་གང་ག་བྱས་དེ་བྱས་ཚར་སོང་ནས་སྤོ་ལགས་རྨོ་ལགས་དེ་འདྲས་ཞུས་ནས་ང་ཚོ་དེ་འདྲས་བྱས་ཡོད་ཨ་ནི་འདི་འགྲིག་འདུག་གས་ཟེར་ནས་ཨ་ནི་སྤོ་ལགས་རྨོ་ལགས་གཉིས་ད་དེ་གཟིགས་ཞིབ་གནང་ནས་དེ་ཞིབ་འཇུག་གནང་དགོས་པ་རེད། ད་འདི་ཨ་ནི་ལོ་གསར་ཚེས་པ་1་གི་ཞོགས་ཀས་ཨ་ནི་ད་ག་ཚོད་རེད། བུ་ཚོ་བང་བསྒྲིགས་ཏེ་ཨ་ནི་པཱ་ལགས་སྤོ་ལགས་རྨོ་ལགས་དང་པཱ་ལགས་དང་ཚང་མ་ཨ་ནི་བང་ཅིག་མར་ཕེབས་ནས་ཁོ་རང་ཚོ་ལ་ཡ་ཨ་ནི་ཞོགས་ཀས་ལོ་གསར་འཚམས་འདྲི་བང་ཅིག་ཞུ་ཅིག་ཚུགས་པ་རེད། ད་འདི་ཨ་ནི་ད་ཁང་པ་བཞུགས་གྲལ་ལ་འཁོད་ཚར་བ་དང་ཐོག་མ་ཉིད་ལ་ཨ་ནི་མཆོད་མེ་དེ་བུ་མོ་རྒན་པ་དེ་གིས་ཨ་ནི་ཞལ་ཁ་གཅིག་ཡོད་རེད། ཞལ་གཅིག་པོ་ཞུས་པ་དེ་རེད། ད་འདི་ཚར་ཚར་ན་ཨ་ནི་ད་འདི་ཨ་ནི་ག་ཚོད་ཞོགས་ཀས་ད་ཞོགས་ཇ་དེ་ཉིད་ལ་བྱམས་ཆོས་ཅིག་ཕུལ་དགོས་རེད་པ། ཨ་ནི་བྱམས་ཆོས་ཅིག་ཕུལ་བྱས་ནས་ཨ་ནི་གསོལ་ཇ་བཞེས། ད་འདི་ནང་མི་རྣམས་ཀྱིས་ཨ་ནི་རིམ་པ་བཞིན་དུ་ཨ་ནི་ཕྱེ་མར་གཡས་དང་ཆང་ཕུད་གཡོན་བྱས་ནས་ཨ་ནི་མར་བསྐོར་བྱས་ནས་ཨ་ནི་དེ་ག་ཚོད་ལོ་གསར་འཚམས་འདྲི་ཞུ་སྟངས་འདི་རེད། ཨ་ནི་ད་འདི་ཨ་ནི་ལོ་གསར་ཚེས་པ་1་ཞུ་ད་འདི་ཚར་ན་ཨ་ནི་གཞུག་གུ་དེ་ཨ་ནི་ལོ་གསར་ཚེས་པ་ཞུ་བ་སྔ་དྲོ་ཨ་ནི་མཛད་སྒོ་གྲུབ་པའི་རྗེས་ལ་ཨ་ནི་མི་རིམ་པ་བཞིན་ཨ་ནི་སྐུ་མདུན་ག་ཚོད་མཇལ་ཁ་ཞུ་སྟངས་འདི། ད་འདི་ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་ག་ཚོད་ད་སྤུ་གུ་ཚོ་ལ་ཡ་ད་དེ་ཆོ་ག་ཨ་ནི་ག་ཚོད་མཇལ་ཁ་ཞུས། ཨ་ནི་ད་མ་འོངས་པ་ནི་སྤུ་གུ་ཁྱེད་རང་ཚོ་ཨ་ནི་གཞུང་གི་བཀའ་སློབ་ག་ཚོད་དེ་གཞུང་མང་གི་ཞབས་འདེགས་ཡག་པོ་སྒྲུབ་དགོས་ད་ཟེར་ནས་བཀའ་སློབ་གནང་ཡག་གི་རེད། ད་འདི་ཨ་ནི་སྤུ་གུ་ཚོ་གིས་ཨ་ནི་སྤོ་ལགས་རྨོ་ལགས་དང་ཨ་མ་ལགས་བཅས་པ་ལ་ཨ་ནི་བ་ཅིག་གི་ག་ཚོད་ད་འཚམས་འདྲི་ཨ་ནི་མཇལ་དར་ཕུལ་ནས་ཨ་ནི་སྐུ་ཚེ་རིང་པོ་ཞུ་ཡག་གི་ཨ་ནི་སྨོན་ལམ་ཞུ་བ་ཅིག་དེ་སྤུ་གུ་བུ་དེ་ནི་ཆུང་ཤོས་ནས་འགོ་བཙུགས་ནས་ཨ་ནི་རིམ་པ་བཞིན་དུ་ཡར་ཕར་ནང་མི་ཚོ་ཕུལ་དགོས་པ་རེད། ད་དེ་ནས་ཨ་ནི་སང་ཉིན་ཞོགས་པ་ཨ་ནི་འབྲིང་ང་འདི་གིས་ཨ་ནི་གད་རྒྱབ། བུ་དེ་གིས་ཕྱི་ཐག་བཏང་། ཨ་ནི་དེ་ནས་འདི་ཨ་ནི་བུ་མོ་རྒན་པ་དེ་གིས་ཨ་ནི་ཞོགས་ཇ་བསྐོལ་བ་དང་དེ་འདྲས་ཟིན་ན་སྤུ་གུ་དེ་གིས་དེ་ཨ་ནི་ནང་ལས་བྱེད་ན་འདུག་ཟིན་བྱེད་དགོས་པ་རེད། ད་འདི་ད་རྒྱ་གར་ཚར་ནས་ཨ་ནི་སློབ་གྲྭར་འགྲོ་དུས་སྒང་ལ་ཨ་ནི་ད་སྤུ་གུ་དེ་གྱད་དེ་ཡིན་ན་པཱ་ལགས་ཨ་མ་ལགས་གང་ལྟར་ཞིག་ལ་འཚམས་འདྲི་གུས་འདུད་ཞུ། བུ་མོ་ཕ་མ་ཚོ་ཡིན་ནའི་ཨ་ནི་བྱམས་པོ་བྱས་ནས་ད་ཁྱེད་ཚོ་སློབ་སྦྱོང་ཡག་པོ་བྱེད་ཤོག་ཨ་ཟེར་བཀའ་སློབ་ཡག་པོ་གནང་། ཨ་ནི་ཐུགས་ཆེ་བྱས་ཨ་ནི་རིམ་པ་བཞིན་ད་སློབ་གྲྭར་འགྲོ་དགོས་པ་རེད། ད་འདི་ཨ་ནི་སློབ་གྲྭའི་ནང་ལ་སླེབས་ཚར་ནས་ཨ་ནི་ད་གང་ལྟར་སྤྱིར་བཏང་གི་ད་སློབ་གྲྭའི་རྒན་ལགས་འདི་ཡང་ཨ་ནི་དཔེ་ག་ཚོད་རེད་དེ་ཐ་ཆད་ཆ་ཚང་ཅིག་ཆོད་པ་ཅིག་བྱས་ནས་འདི་སློབ་སྟོན་གནང་ཡག་དེ་ཡང་ཨ་ནི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཨ་ནི་སློབ་སྟོན་གནང་གི་ཡོད་རེད། བྱས་ཙང་ཨ་ནི་ད་འདི་ལ་ཡང་ཨ་ནི་ག་ཚོད་རེད་ཅིག་ཐ་ཆད་ཆ་ཚང་ཆོད་པ་ཅིག་ཞུ་དགོས་པ་ནི་ག་རེ་ཟེར་ན། ཨ་ནི་ཡང་འགའ་ཤས་ཀྱིས་ཅིག་ད་གྲྭ་བཙུན་ཟེར་དུས་ག་ནས་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་གི་མེད་པའི་བཟོ་འདྲ་དེ་འདྲས་ཡོང་སྲིད་ཡོད་རེད། དེ་ལ་བརྩིས་ཙང་ཨ་ནི་དེ་འདྲས་གྲྭ་བཙུན་ནང་ནས་ཡིན་ན་ཡང་སྤྱི་ཚོགས་ཞབས་འདེགས་སྒྲུབ་མཁན་དེ་འདྲས་ཡོད་རེད་ཟེར་དཔེ་མཚོན་ཙམ་དུ་ཨ་ནི་འདི་ཞུ་བ་ཡིན། དེ་ནས་ཨ་ནི་འདི་ཨ་ནི་བོད་པའི་འཁྲུངས་སའི་སྐོར་ལ་ཡིན། ཡིན་ན་ད་ད་ང་ད་ཕན་ལ་ཡ་ཨ་ནི་ཅིག་ང་ཚོ་ སྐྱབས་བཅོལ་གྱི་གནས་སྐབས་སོང་ཙང་ཨ་ནི་གང་བདེ་བདེ་རུ་ཅིག་ཞུས་ཡོད་དེ། ཡིན་ན་དེ་འདིའི་ནང་ལ་ཡང་ཨ་ནི་ཕྲན་བུ་ཞིག་ད་རྒྱས་སྤྲོས་རུ་བྱས་ནས་གང་ཡིན་ཟེར་ན་ཡང་བོད་མི་ཚང་མ་སྐྱོ་པོ་རང་མིན་ཟེར་བ་ད་དོན་ཆེད་དུ་འདུག་ཟེར་ནས་ཡིན། དེ་ཡིན་དུས་ཀ་ནས་ད་འདི་ཨ་ནི་ཐོག་མར་བུ་མོའི་ནང་ལ་ཨ་ནི་བུ་མོ་བསུ་བ་ལེན་འབྱོར་བའི་ཅིག་ཡིན། ད་འདི་ཨ་ནི་བུ་མོ་ནང་བསུ་ལེན་ལ་འབྱོར་ནས་ཨ་ནི་བུ་མོ་ལ་ཡང་མདའ་དར་བཙུགས་ནས་ཨ་ནི་ད་བུའི་ནང་ལ་ཕར་ཁྲིད་འགྲོ་དགོས་པ་ཅིག་ཡིན། ད་འདི་ཨ་ནི་བུའི་ནང་གི་སྒོ་རྩ་ལ་ཡང་ཨ་ནི་ད་བུ་མོ་གསར་པ་སྣེ་ལེན་གྱི་ཨ་ནི་གྲ་སྒྲིག་ཁ་ས་ཕེབས་བསུ་ཞིག་ཡིན་ཞུས་པ་ཞིག་ཡིན། ད་དེ་ནས་འདི་ཨ་ནི་བུའི་ནང་ནས་ཨ་ནི་ཁ་ཟས་ཕུད་དེ་ཨ་ནི་ཐོག་མར་ཨ་མ་རང་གི་ཆ་ནས་ཨ་ནི་འབུལ་བཞེས་གནང་དགོས། ཉིན་ཟས་ལ་དང་པོ་དེ་ཨ་ནི་ཨ་མའི་ཆ་ནས་འབུལ་བཞེས་གནང་བའི་ལུགས་སྲོལ་ཅིག་ཡིན། ད་འདི་བུའི་ནང་གི་རྟེན་འབྲེལ་བཅས་འདི་གཉིས་ནང་མི་དེའི་ནང་ལ་ཡང་ནང་མི་ཁོ་ན་མ་གཏོགས་ཅིག་ཕྱི་ལོགས་མེད་པ་བཅས་འོ་དེ་ནང་གི་རྟེན་འབྲེལ་ཡིན། ད་འདི་ཕྱི་མིའི་ཨ་ནི་སྐུ་མགྲོན་གྱི་རྟེན་འབྲེལ་མཇལ་དར་དང་ཨ་ནི་གསོལ་སྟོན་ཞིག་ཕུལ་བ་ད་འདི་ཕྱིའི་མིའི་རྟེན་འབྲེལ་ཞུ་བ་དེ་ཡིན། ཅེས་བྱས་ཨ་ནི་གང་ལྟར་ཁ་ཟས་སྐོར་ལ་ཨ་ནི་མདོར་བསྡུས་ཙམ་ཅིག་ངེས་སང་ད་དེ་འདྲ་ཅིག་ཡིན།